གོང་མའི་དུག་ལོག་གསར་པ་ཟེར་བའི་སྒྲུང་བཞི་པ་དེ་གསན་རོགས་གནང་། གོང་མའི་དུག་ལོག་གསར་པ། The Emperor's New Clothes. Is this not the most wonderful material? Is this not the most wonderful material? Exclaimed one of the rascals as the minister gazed down on the loom. ཨ་ནི་ད་ག་རེ་ཟ། ཨ་ནི་ད་བྱེད་པ་པོ་སབ་ཇེཀ་ག་རེ་ཟེར་ན་སབ་ཇེཀ་སུ་རེད། མི་ནིས་ཊར་རེད། ཨ་ནི་བློན་པོས་ཚགས་སྒྲིག་ལ་མར་ལྟ་དུས། When he was looking down, as he was looking down, at the time he was looking down. དོན་དག་གཅིག་པ་རེད། ད་དབྱིན་ཇིའི་སྐད་ལ། Is this not the most wonderful material? Exclaimed one of the rascals as the minister gazed down on the loom. ད་དེ་ལ་བྱེད་པ་པོ་སབ་ཇེཀ་སུ་རེད་ཟེར་ན་དང་པོ་མི་ནིས་ཊར་རེད། བྱེད་པ་པོ། སོ། བློན་པོས་ཚགས་སྒྲིག་ལ་མར་ལྟ་དུས། བལྟས་པའི་སྐབས་ལ། ལྟ་དུས་ཙམ་པ། ལྟ་དུས་ཙ་ནས། ད་ལབ་སྟངས་མང་པོ་ཡོད་བོད་སྐད་ལ། ད་དབྱིན་ཇི་སྐད་ལ། As the minister gazed down ཟེར་ན། When the minister gazed down. At the time the minister gazed down. ད་བློན་པོས་ཚགས་སྒྲིག་ལ་མར་ལྟ་དུས། ལྟ་དུས། ད་འདི་ལ་བྱེད་པ་པོ་སུ་རེད་ཟེར་ན། Who was the subject here? Rascals. This rascals རེད། ད་ག་ཚོད་ང་ཚོས་གཡོ་སྒྱུ་ཅན་ལབ་པ་ཡིན་པ། ཨ་ནི་བློན་པོས་ཚགས་སྒྲིག་སྒང་ལ་མར་ལྟ་དུས། གཡོ་སྒྱུ་ཅན་གཉིས་ནས་གཅིག་གིས། གཅིག་གིས་རྒྱུ་ཆ་སྙིང་རྗེ་ཤོས། རྒྱུ་ཆ་ཡ་མཚན་ཤོས། ཡ་མཚན་ཤོས། Wonderful. ཡ་མཚན་ཤོས། Superlative. བློན་པོས་ཚགས་སྒྲིག་ལ་མར་ལྟ་དུས། གཡོ་སྒྱུ་ཅན་གཅིག་གིས་རྒྱུ་ཆ་ཡ་མཚན་ཤོས་འདི་མ་རེད་པས། རྒྱུ་ཆ་ཡ་མཚན་ཤོས་འདི་མ་རེད་པས་ཟེར་ནས་སྐད་ཆ་དྲིས་པ་རེད། བློན་པོ་ལ། You have arrived in time to watch the land being completed. You have arrived, arrived, reached, arrived, སླེབས། You have arrived in time to watch the land being completed. ད་ང་ཚོ་ཐག་ཚར་བ། ཚར་བ་ད་ག་ཁྱེད་རང་ང་ཚོ་ཐག་ཚར་བ་ད་ག་ཁྱེད་རང་ད་ག་དུས་ཚོད་ལ་སླེབས་འདུག You have arrived. ད་ག་རེ་ཟ། You have arrived in time to watch the land being completed. ད་ང་ཚོས་ཐག་ཚར་བ། ཐག་ཚར་བ། ད་ག་དུས་ཚོད་ལ་སླེབས་འདུག་ཁྱེད་རང་ང་ཚོས་ཐག་ཚར་བ། ད་ག་དུས་ཚོད་ལ་སླེབས་འདུག་ས། I'm sure I'm not a stupid man. The second minister was thinking while they talked. ཨ་ནི་ཁོང་ཚོ་སྐད་ཆ་བཤད་དུས། ཁོང་ཚོ་སྐད་ཆ་བཤད་དུས། ཁོང་ཚོ་སྐད་ཆ་བཤད་ཞོར་ལ། ཁོང་ཚོ་སྐད་ཆ་བཤད་པའི་སྐབས་ལ། ཁོང་ཚོ་སྐད་ཆ་བཤད་དུས། ཁོང་ཚོ་སྐད་ཆ་བཤད་དུས། When they were talking. སྐད་ཆ་བཤད་དུས། While they talked. ཁོང་ཚོ་སྐད་ཆ་བཤད་ཞོར་ལ། At the time they were talking. ཁོང་ཚོ་སྐད་ཆ་བཤད་པའི་སྐབས་ལ། ད་བོད་སྐད་ལ་དོན་དག་གཅིག་པ་རེད། ཁོང་ཚོ་སྐད་ཆ་བཤད་པའི་སྐབས་ལ། ཨ་ནི་བློན་པོ་གཉིས་པ་འདི། བློན་པོ་གཉིས་པ་འདི། ཁོང་ཚོ་སྐད་ཆ་བཤད་པའི་སྐབས་ལ། བློན་པོ་གཉིས་པ་འདི། ང་གླེན་པ་ཏན་ཏན་མིན། Sure. I'm certainly not. I'm surely not. I'm definitely not. ཏན་ཏན། ཨ་ནི་ཁོང་ཚོ་སྐད་ཆ་བཤད་ཞོར་ལ་བློན་པོ་གཉིས་པ་དེ། ཏན་ཏན་ང་གླེན་པ་མིན་བསམ་པ་རེད། He thought. བློན་པོ་གཉིས་པ་དེ་ག་རེ་ཟ། ཁོང་ཚོ་སྐད་ཆ་བཤད་ཞོར་ལ། While. ཁོང་ཚོ་སྐད་ཆ་བཤད་ཞོར་ལ་བློན་པོ་གཉིས་པ་དེ་ཏན་ཏན་ང་གླེན་པ་མིན་བསམ་པ་རེད། And yet I cannot see the material. And yet I cannot see this material. And yet, but, yet, གཅིག་པ་རེད་ད། And yet I cannot see the material. ཡིན་ན་ཡང་རྒྱུ་ཆ་དེ་ངས་མཐོང་གི་མི་འདུག་ང་ཏན་ཏན་གླེན་པ་མིན། ཡིན་ན་ཡང་ངས་རྒྱུ་ཆ་དེ་མཐོང་གི་མི་འདུག་ཁོང་ཚོས་ཐག་འཐག་ཡག་གི་རས་དེ་ངས་མཐོང་གི་མི་འདུག If I tell him this, the emperor will take me for a fool. ད་ངས་གོང་མ་ལ་འདི་འདྲ་ལབ་པ་ཡིན་ན། If I tell him this, him ད་འདི་emperor རེད་པ། If I tell him this, ངས་འདི་གོང་མ་ལ་ཞུས་པ་ཡིན་ན། ཞུས་ན། ལབ་པ་ཡིན་ན། The emperor would take me as a fool. གོང་མས་ང་གླེན་པ་བརྩི་གི་རེད། He will consider me a fool. གོང་མས་ང་གླེན་པ་བརྩི་གི་རེད། ཨ་ནི། And I shall end up by losing my position. ཨ་ནི་མཐའ་མ་ལ་ངའི་གོ་གནས་ཤོར་གི་རེད། Position གོ་གནས། Lose ཤོར་གི་རེད། མཐའ་མ་ལ་ངའི་གོ་གནས་ཤོར་གི་རེད། And so he too pressed the cloth. He too, he also, even he གཅིག་པ་རེད། And so he too pressed the cloth. ཁོང་གིས་ཡང་དུག་ལོག་དེ་ལ་བསྟོད་ར་བཏང་པ་རེད། To praise བསྟོད་ར་བཏང་། བསྟོད་ར་བཏང་པ་རེད། And when he returned to the emperor, he told him that it was beautiful beyond description. And so he too praised the cloth. And when he returned to the emperor, ཨ་ནི་གོང་མའི་རྩ་ལ་ལོག་དུས། གོང་མའི་རྩ་ལ་ལོག་དུས། He told him that it was beautiful beyond description. ཨ་ནི་དུག་ལོག་དེ་སྨྲ་བརྗོད་ལས་འདས་པའི། སྨྲ་བརྗོད་ལས་འདས་པའི་སྙིང་རྗེ་པོ་འདུག་ལབ་པ་རེད། བསམ་གྱིས་མི་ཁྱབ་པའི་སྙིང་རྗེ་པོ་འདུག་སྨྲ་བརྗོད་ལས་འདས་པའི། སྨྲ་བརྗོད་ལས་འདས་པ། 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 ས་མ་བཏགས་སྨ་ར་བཏགས་སྨྲ། བའོ་ར་ཅ་ཏ་ཅ་ན་རོ་ཇོ་ད་བརྗོད། མ་བརྗོད་ལ་ས་ལས། འའོ་ད་ས་འདས། པ་འ་གི་གུ་འི། ད་དེ་ལ་སྨྲ་བརྗོད་ལས་འདས་པ། སྨྲ་བརྗོད་ལས་འདས་པ་ཟེར་ན། Literary Tibetan ལ་སྨྲ་ཟེར་ན། to say, to tell, to say, to tell འདི་འདྲ་ལ་སྨྲ་རེད། to say, to tell། བའོ་ར་ཅ་ཏ་ཅ་ན་རོ་བརྗོད་ཡང་། This too is also in literary Tibetan, to say or to tell. Synonyms, སྨྲ and བརྗོད། སྨྲ་བརྗོད། སྨྲ་བརྗོད་ལ་ས་ལས། འའོ་ད་ས་འདས། Gone beyond, gone beyond from word, from description. ད་སྨྲ་བརྗོད་ལས་འདས་པ་ཟེར་ན། ག་རེ་ཟ། སྨྲ་བརྗོད་ལས་འདས་པ་ཟེར་ན། beyond description, beyond word. སྨྲ་བརྗོད་ལས་འདས་པ། དེ་ནས་ད། And he too praised the cloth. ཁོང་གིས་ཡང་དུག་ལོག་དེ་ལ་བསྟོད་ར་བཏང་པ་རེད། And when he returned to the emperor, གོང་མའི་རྩ་ལ་ལོག་དུས། ཨ་ནི་གོང་མ་ལ་ག་རེ་ལབ་པ་རེད་ཟེར་ན། བློན་པོས་གོང་མ་ལ་ག་རེ་ལབ་པ་རེད་ཟེར་ན། དུག་ལོག་དེ་སྨྲ་བརྗོད་ལས་འདས་པའི། སྨྲ་བརྗོད་ལས་འདས་པའི་སྙིང་རྗེ་པོ། Beautiful beyond words, beautiful beyond description. ཨ་ནི་དུག་ལོག་དེ་སྨྲ་བརྗོད་ལས་འདས་པའི་སྙིང་རྗེ་པོ་འདུག་ཞུས་པ་རེད། ཞུས་པ་རེད་ཟེར་ན། told humilific. ཨ་ནི་བློན་པོས་གོང་མ་ལ་དུག་ལོག་དེ་སྨྲ་བརྗོད་ལས་འདས་པའི་སྙིང་རྗེ་པོ་འདུག་ཟེར་ནས་གོང་མ་ལ་ཞུས་པ་རེད། told. ག་རེ་ཟ། informed, reported. ཞུས་པ་རེད། The time came when the emperor, longing for his new robe, could not keep away from the two weavers. The time came when emperor, longing for his new robe, could not keep away from the two weavers. ཨ་ནི། The time came when emperor, longing for the new robe, could not keep away from the two weavers. ད་ཐགས་འཐག་མཁན་འདི་གཉིས། ད་ཐགས་འཐག་མཁན་འདི་གཉིས་ཀྱི་རྩ་ལ། ཨ་ནི། ཐགས་འཐག་མཁན་འདི་གཉིས་ཀྱི་རྩ་ལ། ཨ་ནི། འགྲོ་སྙིང་ཞེ་པོ་ཅིག་འདོད་པའི་དུས་ཚོད་ཅིག་སླེབས་པ་རེད་ས། འགྲོ་སྙིང་འདོད་ཟེར་ན། ད། to feel like going to the weavers. ད་ཏོག་ཙམ་ཨིན་ཇི་ཚིག་གྲུབ་ནས་ཏོག་ཙམ་མ་བསྒྱུར་ན། ལབ་སྟངས་གཅིག་པ་གཅིག་རྐྱང་ཡོང་གི་མ་རེད། དེ་སོང་ཙང་ཏོག་ཙམ་བསྒྱུར་དགོས་ཀྱི་ཡོད་རེད། The time came when the emperor, longing for his new robe, could not keep away from the two weavers. གོང་མ་དེ་ཐགས་འཐག་མཁན་འདི་གཉིས་ཀྱི་རྩ་ལ་འགྲོ་སྙིང་ཞེ་པོ་ཅིག་འདོད་པའི་དུས་ཚོད་སླེབས་པ་རེད། Time came. དུས་ཚོད་སླེབས་པ་རེད། And so, accompanied by his courtiers And with his trusted minister at his side, he went to the room that had been given over to the spinner. དེ་ནས་ accompanied by his courtier། ད་ང་ཚོས་courtier འདི་འདྲ་ལ་ག་རེ་ཟ་འཁོར་ལབ་ཡོད་རེད། དཔེ་ཆ་འདི་འདྲའི་ནང་ལ་གོང་མ་དང་ཁོང་གི་འཁོར། ཨ་ནི་གོང་མ་དེ་ཁོང་གི་འཁོར་མཉམ་དུ་འཁོར་དང་ཨ་ནི་བློས་འགེལ་འོས་པའི་བློན་པོ་ཚོ། ཨ་ནི་བློས་འགེལ་འོས་པའི་བློན་པོ་དེ་མཉམ་དུ། ཨ་ནི་ད་ལྟ་ཐགས་འཐག་མཁན་ཚོ་ལ་སྤྲད་པའི་ཁོང་ཚོ་ལ་སྤྲད་པའི་ཁང་མིག་འདི་ལ་ཕེབས་པ་རེད། The time came when the emperor, longing for his new robe, could not keep away from the new weavers, and so accompanied by his courtiers. ཨ་ནི་ཁོ་རང་གི་ courtiers ལ་འཁོར་ལབ་པ་རེད། ཨ་ནི་ trusted minister ལ་ཨ་ནི་བློན་པོ་བློས་འགེལ་འོས་པ། trustworthy, worth trusting. བློས་འགེལ་འོས་པ་མཉམ་དུ་ཨ་ནི་ཐགས་འཐག་མཁན་གཉིས་ལ་སྤྲད་པའི་ཁང་མིག་དེ་ལ་ཕེབས་པ་རེད། Truly, cried the old minister, staring at the loom. ཨ་ནི་ཐག་གྲི་ལ་བལྟས་ནས། ཐག་གྲི་ལ་བལྟས་ནས། དངོས་གནས་དྲང་གནས། Truly, cried the old minister, staring at the looms, staring at the looms. Never in my life have I ever seen cloth like this. ཨ་ནི་བློན་པོ་བགྲེས་སོང་དེ། བློན་པོ་བགྲེས་སོང་དེ་ཐག་གྲི་ལ་བལྟས་ནས། དངོས་གནས་དྲང་གནས་ངའི་མི་ཚེ་ལ་དུག་ལོག་འདི་འདྲའི་མཐོང་མ་མྱོང་ལབ་པ་རེད། Truly, cried the old minister, old minister. བློན་པོ་བགྲེས་སོང་། བློན་པོ་བགྲེས་སོང་དེ་ཐག་གྲི་ལ་བལྟས་ནས། དངོས་གནས་དྲང་གནས་ངའི་མི་ཚེ་ལ་དུག་ལོག་འདི་འདྲའི་མཐོང་མ་མྱོང་ལབ་པ་རེད། The emperor blinked. The emperor blinked. གོང་མས་མིག་བཙུམ་ཙམ་བྱས་པ་རེད། གོང་མས་མིག་བཙུམ་ཙམ་བྱས་པ་རེད། གོང་མས་མིག་བཙུམ་བྱས་པ་རེད། He did not rub his eyes. ཁོང་གིས་མིག་ཕུར་ཕུར་བཏང་ཡོད་མ་རེད། མིག་བཙུམ་བྱས་པ་རེད། He did not rub his eyes. མིག་ཕུར་ཕུར་བཏང་ཡོད་མ་རེད། ག་རེ་ཡིན་ཟེར་ན། Emperor never rub their eyes. ག་རེ་ཡིན་ཟེར་ན། གོང་མས་མིག་ཕུར་ཕུར་རྩ་བ་ནས་བཏང་གི་ཡོད་མ་རེད། གོང་མས་མིག་ཕུར་ཕུར་རྩ་བ་ནས་བཏང་གི་ཡོད་མ་རེད། གོང་མས་མིག་བཙུམ་བྱས་པ་རེད། མིག་ཕུར་ཕུར་མ་བཏང་པ་རེད། མིག་ཕུར་ཕུར་མ་བཏང་པ་རེད། ག་རེ་ཡིན་ཟེར་ན། གོང་མས་མིག་ཕུར་ཕུར་རྩ་བ་ནས་བཏང་གི་ཡོད་མ་རེད། But the fact is, he saw nothing. But the fact is, in reality, but the fact is, the reality is, དོན་དངོས་ལ། དོན་དངོས་ལ། He saw nothing. དོན་དངོས་ལ་གོང་མས་གང་ཡང་མ་མཐོང་པ་རེད། གང་ཡང་མ་མཐོང་པ་རེད། Nothing at all. གེ་གུ་གཅིག་མ་མཐོང་པ་རེད། He didn't see nothing at all. He didn't see anything at all. He saw nothing at all. ཁོང་གིས་གེ་གུ་གཅིག་མ་མཐོང་པ་རེད། Am I a fool? ང་གླེན་པ་རེད་པས། He asked himself. ཁོ་རང་གིས་ཁོ་རང་ལ་དྲི་བ་བཏང་པ་རེད། ཁོ་རང་གིས་ཁོ་རང་ལ་སྐད་ཆ་དྲིས་པ་རེད། Am I a fool? ང་ལྐུགས་པ་རེད་པས། For if I am, I have no right to be emperor. For if I am, in case if I am. For if I am, གལ་སྲིད་ང་ལྐུགས་པ་ཡིན་ན། གལ་སྲིད་ང་ལྐུགས་པ་ཡིན་ན། ང་གོང་མ་བྱེད་ཡག་གི་ཐོབ་ཐང་ཡོད་མ་རེད། གལ་སྲིད་ང་གླེན་པ་ཡིན་ན། ང་གོང་མ་བྱེད་ཡག་གི་ཐོབ་ཐང་ཡོད་མ་རེད། I could not bear the disgrace of losing my throne. ཨ་ནི། I could not bear the disgrace. ད་disgrace ལ་ང་ཚོའི་བོད་སྐད་ལ་ཞབས་འདྲེན་ལབ་ཀྱི་ཡོད་རེད། Verb, disgrace གི་verb ག་རེ་རེད་ཟེར་ན་ཞབས་འདྲེན་ཞུ་རེད། ད་ཡིན་ན་ཡང་འདི་ལ་I could not bear the disgrace of losing my throne. ཨ་ནི་ངའི་བཞུགས་ཁྲི། Throne ལ་ཁྲི་ལབ་ཀྱི་རེད་པ། ངའི་ཁྲི་འདི་མི་གཞན་དག་ལ་ཤོར་ན། If I lose it to someone else. ངའི་བཞུགས་ཁྲི་འདི་གཞན་དག་ལ་ཤོར་ན། ངོ་ཚས་བཟོད་ནུས་ས་མ་རེད། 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 ད་ངོ་ཚ་ཟེར་ན་ནི་བོད་སྐད་ལ་embarrassment ཡང་ན། ག་རེ་ཟ། Embarrassment ཡང་ན་to be ashamed of། བོད་སྐད་ལ་to be embarrassed དང་to be ashamed of དོན་དག་གཅིག་པ་རེད། ད་to save one's face ཨིན་ཇི་སྐད་ལ་དེ་འདྲ་རེད་བ། ཨ་ནི། He couldn't save his face. ད་ག་རེ་ཟ། I could not bear the disgrace of losing my throne. ངའི་གསེར་ཁྲི་མི་གཞན་དག་ལ་ཤོར་ན་ངོ་ཚས་བཟོད་པ་མི་འདུག་བཟོད་ས་མ་རེད། And so, like the others, he began to exclaim, "This material is indeed magnificent." ཨ་ནི། And so, like the others, གཞན་དག་ནང་བཞིན། མི་གཞན་དག་ཚོ་ནང་བཞིན། མི་གཞན་དག་ཚོ་ནང་བཞིན། ཁོ་རང་ཡང་ལབ་ཡག་འགོ་ཚུགས་པ་རེད། ག་རེ་ལབ་ཡག་འགོ་ཚུགས་པ་རེད་ཟེར་ན། འདི་རྒྱུ་ཆ་འདི་དངོས་གནས་རྫིག་པོ་འདུག Magnificent, elegant. ག་རེ་ཟ། ད་དཔེ་རྫིག་པོ་འདུག You will find that I am not slow to reward you for your great skill. ཨ་ནི་ད་skill ལ་ང་ཚོ་ཁ་སང་ག་རེ་ལབ་ཟེར་ན་རྩལ་ལབ་རེད་བ། Hand skill ལག་རྩལ། Brain skill རིག་རྩལ། ཨ་ནི་physical skill ལུས་རྩལ། རྩལ་རེད། དེ་ནས་you will find that I am not slow to reward you for your ཁྱེད་རང་ཚོས་ཨ་ནི་སྒྱུ་རྩལ་ཡག་པོ་དེ་ལ་ངས་བྱ་དགའ་སྤྲད་ཡག་བྱ་དགའ་སྤྲད། To reward བྱ་དགའ་སྤྲད་ཡག་ལ། I am not slow. ཨ་ནི་ད་བོད་སྐད་ལ་ང་བྱ་དགའ་སྤྲད་ཡག་ལ་འགོར་པོ་མེད། ད་ ད་ལབ་སྲོལ་ཞེ་དྲག་ཡོད་མ་རེད། ད་ལབ་ན་ཡང་མ་འགྲིག་པ་མི་འདུག་ཁྱེད་རང་ཚོའི་སྒྱུ་རྩལ་ཡག་པོ་འདི་ལ་བྱ་དགའ་སྤྲད་ཡག་ལ་ང་འགོར་པོ་མེད། As the emperor finished speaking, the members of his court in attendance, as the emperor finished speaking, གོང་མས་བཀའ་མོལ་གནང་ཚར་པ་དང་ལམ་སང་། As soon as the emperor, just as the emperor finished speaking, as the emperor finished speaking, གོང་མས་བཀའ་མོལ་གནང་ཚར་པ་ད་ག the members of his court in attendance joined him. ཨ་ནི་ཁོང་གི་འཁོར་ཚོ། ཁོང་གི་འཁོར་ཚོ་ཡང་ཡོང་པ་རེད། With a chorus of praise. ཨ་ནི་ཁོང་ཚོ་ཡང་ཁར་ས་བསྟོད་ར་བཏང་གི་བཏང་གི་ཁོང་ཚོ་ཡང་འཁོར་ཚོ་ཡང་ཡོང་པ་རེད་ས། The emperor announced. The emperor announced that he would wear his new robe in the great public procession that was to take place in few days' time. ཨ་ནི་གོང་མས་announced གསལ་བསྒྲགས་བྱས། གོང་མས་གསལ་བསྒྲགས་བྱས་པ་རེད། ག་རེ་གསལ་བསྒྲགས་བྱས་པ་རེད་ཟེར་ན། ཁོ་རང་གི་དུག་ལོག་རྫིག་པོ་འདི་གོན་གྱི་ཡིན། དུག་ལོག་གསར་པ་འདི་གོན་གྱི་ཡིན། ག་དུས་གོན་གྱི་ཡིན་ཟེར་ན། In the great public མི་མང་གི་དཀྱིལ་ལ་ཁོ་རང་ཨ་ནི་ཕེབས་པའི་སྐབས་ལ། མི་མང་གི་དཀྱིལ་ལ་ཁོ་རང་ཕེབས་ཡག་གི་དུས་ཆེན་གཅིག་ལ་ཨ་ནི་དུག་ལོག་དེ་གོན་གྱི་ཡིན་ཟེར་ནས་ཁོ་རང་གིས་གསལ་བསྒྲགས་བྱས་པ་རེད། གསལ་བསྒྲགས་བྱས་པ་རེད། That was to take place in few days' time. ཉི་མ་ཁ་ཤས་ཀྱི་རྗེས་ལ་ཡོང་ཡག་གི་དུས་ཆེན་འདི་ལ་ཨ་ནི་ཁོ་རང་གིས་གོན་གྱི་ཡིན་གསལ་བསྒྲགས་བྱས་པ་རེད། གསལ་བསྒྲགས་བྱས། ཨོ་ཡ། ད་ཁར་ས། ད་ཁྱེད་རང་ཚོས་འདི་ལ་ཁར་ས། དེ་ཀོ་མེན་རྩ་བ་ནས་གནང་གི་མི་འདུག་ད་ཕན་ཐོགས་ལོས་ག་འདྲས་ཡོད་མེད་ངས་ཧ་གོ་ཐབས་ཞེ་དྲག་མི་འདུག་ད་ཡིན་ན་ཡང་ང་འདི་ཁར་ས་མུ་མཐུད་ནས་སྒྲུང་འདི་བཤད་ཀྱི་ཡིན། ད་ང་ཚོས་དེ་དབྱིན་ཇིའི་སྐད་སྦྱངས་པའི་སྐབས་ལ་ག་རེ་ཟ། ཇི་མ་ཇི་བཞིན་ཁྱེད་རང་ཚོ་དེ་ག་རེ་མཁྱེན་རྟོགས་ཡོང་གི་རེད་ཟེར་ན། ཕ་གི་ལ་ལབ་པ་ནང་བཞིན་100%ཕ་གི་ནང་བཞིན་སྐད་སྒྱུར་བྱས་ན་བོད་སྐད་ལ་དོན་དག་ཡོད་མ་རེད། དོན་དག་མེད་པ་ཡང་ཡོང་གི་རེད། ཨ་ནི་ཁར་ས། དེ་འདྲའི་ལབ་སྲོལ་མེད་པ་ཡང་ཡོང་གི་རེད། དེ་འདྲ་ཡིན་པ་སོང་ཙང་། ཡིག་སྒྱུར་གནང་པའི་སྐབས་ལ། སྐད་སྒྱུར་གནང་པའི་སྐབས་ལ། དེ་ནས་ཁོ་རང་ཚོའི་བཤད་སྲོལ་འདི་ང་རང་ཚོའི་སྐད་ཆ་བཤད་སྟངས་ལ་གཞི་བཞག་བྱས་སྐད་སྒྱུར་གནང་དགོས་ཀྱི་ཡོད་རེད། དེ་སོང་ཙང་། ད་ཇི་མ་ཇི་བཞིན་སྐད་སྒྱུར་གནང་ན། ཨ་ནི་ཁར་ས་བོད་སྐད་ལ་ཨ་ནི་དོན་དག་ཞེ་དྲག་རྙེད་ཀྱི་མ་རེད། དེ་སོང་ཙང་། ཡིག་སྒྱུར་གནང་པའི་སྐབས་ལ་སྐད་སྒྱུར་གནང་པའི་སྐབས་ལ་ཚིག་གྲུབ་དེ་ཚོ་ཏོག་ཙམ་བསྒྱུར་དགོས་ཀྱི་ཡོད་རེད། སྐད་གཅིག་ནས་སྐད་གཞན་དག་ལ་ཇི་མ་ཇི་བཞིན་སྐད་སྒྱུར་བྱེད་ཡ་དེ་མ་སྲིད་པ་རེད། ཏོག་ཙམ་བསྒྱུར་བཅོས་བཏང་ནས། ཚིག་ལ་ཁྱད་པར་ཡོད་ན་ཡང་དོན་ལ་ཨ་ནི་ཉེ་པོ་དེ་འདྲས་ཡང་བཟོ་ཐུབ་ཀྱི་རེད། འོ་དེ་འདྲས་བྱས་བྱས་དེ་རིང་གི་ལེ་ཚན་འདི་ལ་མཚམས་བཞག་གི་ཡིན། ཨ་ནི་ཁྱེད་རང་ཚོ་ཕེབས་པ་ལ་ཐུགས་རྗེ་གནང་། ཨ་ནི་འདི་ཕན་ཐོགས་ལོས་ག་འདྲས་ཡོད་མེད་ཁྱེད་རང་ཚོས་ཀོ་མེན་གནང་རོགས་གནང་། ཨ་ནི་ག་རེ་ཞུ་དགོས་རེད། འདི་ཕན་ཐོགས་པོ་མི་འདུག་འདི་ལ་སྐྱོན་ཆ་འདི་འདུག་འདི་ལ་ལེགས་ཆ་འདི་འདུག་གསུངས་པ་ཡིན་ན། ཨ་ནི་ང་ལ་ཡང་ཕན་གྱི་རེད། ཁྱེད་རང་ཚོ་ལ་ཡང་ཕན་གྱི་རེད། ཨ་ནི་ག་རེ་ཟ། འདི་ནང་བཞིན་ག་རེ་ཟ། ལྷ་སའི་ཇོ་བོ་ནང་བཞིན་ག་རེ་ཟ། ཡག་པོ་བྱས་ན་ཡང་འཛུམ་དམུལ་དམུལ། སྡུག་ཅག་བྱས་ན་ཡང་འཛུམ་དམུལ་དམུལ་མ་ཞུ་བ་བྱས་བྱས། ང་རང་ཚོ་ཁ་ཡི་ཁ་ཐུག་གསུངས་པ་ཡིན་ན། ང་རང་ཚོ་ལེ་ཚན་འདི་ཡར་རྒྱས་བཏང་ཐུབ་ཀྱི་རེད། ཐུགས་རྗེ་གནང་།